ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོ་མཆུ་ཟླ་བའི་ཚེས་པ་14་དང་། ཕྱི་ལོ་2025་ལོའི་ཟླ་བ་3་པའི་ཚེས་13་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་འདུས་མང་ཡོངས་ནས་སྟོན་པའི་རྗེས་འབྲང་རྣལ་མ་ཞིག་ཆགས་དགོས་པ་མ་ཟད། གོ་ལ་འདིའི་སྟེང་ནང་པའི་དགེ་སློང་མིག་ལྟོས་བྱ་ཡུལ་ཞིག་ཏུ་འགྱུར་དགོས་པའི་ལམ་སྟོན་མཛད་པའི་སྐོར་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཆོ་འཕྲུལ་དུས་ཆེན་ཉིན་མོར་སྐྱེས་རབས་ཀྱི་གསུང་ཆོས་བཀའ་དྲིན་སྩལ་གཏན་འཁེལ་བའི་སྐོར། ཨ་རིའི་སྲིད་གཞུང་ནས་བོད་ཐོག་འཛིན་པའི་སྲིད་བྱུས་རང་སོར་གནས་ཡོད་སྐོར་འཁོད་པའི་ཕྱག་བྲིས་ཤིག་འབྱོར་ཡོད་པ། དཔལ་ལྡན་སྲིད་སྐྱོང་མཆོག་གིས་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ལྷན་ཚོགས་ཐེངས་12་པའི་དབུ་འབྱེད་མཛད་སྒོར་གསུངས་པའི་སྐོར། མདོ་ཁམས་ཆུ་བཞི་སྒང་དྲུག་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་52་པའི་དབུ་འབྱེད་མཛད་སྒོར་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་སྐུ་མགྲོན་གཙོ་བོར་ཕེབས་ཞུགས་གནང་བའི་སྐོར། རིང་མིན་སྐབས་17་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དབུ་འཛུགས་གནང་གཏན་འཁེལ་བའི་སྐོར། ནེ་དར་ལེན་སི་ནང་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་3000་ལྷག་མཉམ་ཞུགས་ཀྱིས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་འདུས་མང་ཡོངས་ནས་སྟོན་པའི་རྗེས་འབྲང་རྣལ་མ་ཞིག་ཆགས་དགོས་པ་མ་ཟད། གོ་ལ་འདིའི་སྟེང་ནང་པའི་དགེ་སློང་མིག་ལྟོས་བྱ་ཡུལ་ཞིག་ཏུ་འགྱུར་དགོས་པའི་ལམ་སྟོན་མཛད་འདུག། དེ་ཡང་ཁ་ཉིན་རེས་གཟའ་མིག་དམར་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བླ་སྤྲུལ་དང་ཕྱི་རྒྱལ་བ་སོགས་བསྒྲུབ་བྱ་75་ལ་དགེ་ཚུལ་གྱི་བསླབ་སྡོམ་སྩལ་ཡོད་པ་དང་། སྐབས་དེར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ནས་ལྷ་སའི་ཇོ་བོའི་སྐུ་མདུན་ནས་དགེ་བསྙེན་དང་དགེ་ཚུལ་དགེ་སློང་བཅས་སྒྲུབ་གནང་མཛད་དེ་བསྟན་པའི་ཞབས་འདེགས་ཧུར་ཐག་མཛད་པའི་སྐོར་ལ་བཀའ་སྩལ་ཞིང་། སྐབས་སུ་བབས་པའི་འདུས་མང་ཡོངས་ནས་སྟོན་པའི་རྗེས་འབྲང་རྣལ་མ་ཞིག་ཆགས་དགོས་པ་མ་ཟད། གོ་ལ་འདིའི་སྟེང་ནང་པའི་དགེ་སློང་མིག་ལྟོས་བྱ་ཡུལ་ཞིག་ཏུ་འགྱུར་དགོས་པའི་ལམ་སྟོན་མཛད་འདུག། ཁྱེད་རང་ཚང་མ་ལོ། བཅོམ་ལྡན་འདས་ཀྱི་རྗེས་འབྲང་གི་དགེ་ཚུལ་སློང་གི་སྡོམ་པ་བླངས་ནས་བཅོམ་ལྡན་འདས་ཀྱི་རྗེས་འབྲང་བའི་དགེ་སློང་སྤུས་དག་པོ་ཞིག་བྱས་རྗེས། ཨེ་ནི་སངས་རྒྱས་ཀྱི་ལུང་རྟོགས་ཀྱི་ཆོས་ལ་ཡ་སློབ་སྦྱོང་ཡག་པོ་ཞིག་བྱས། ཨེ་ནི་ཉམས་ལེན་ཡག་པོ་ཞིག་བྱས་ནས། ཨེ་ནི་དངོས་གནས་དྲང་གནས་འཛམ་བུ་གླིང་འདི་སྒང་ལ་ནང་པའི་དགེ་སློང་ཟེར་འདི་ཇི་ལྟར་བྱས་ནས་ཅིག་གི་མིག་ལྟོས་བྱེད་ས་ཡོད་དེ་བར་ཅིག་གི་ད་ང་ཚོ་བྱེད་དགོས་རེད། ཧུར་ཐག་པ་ཐག་བྱེད་དགོས་རེད། ཤེས་སོང་ཨ། ཁོ་སེམས་ལ་སྤོབས་པ་སླེབས་ཡག་རེད་འདུག་ག། ང་དགེ་སློང་ཡིན་བསམ་པ། དངོས་གནས་དྲང་གནས་དགེ་སློང་གི་ཉེས་ལྟུང་གི་དྲི་མས་མ་གོས་པ་ཅིག་གིས་བྱེད་ཀྱི་ཡིན་ན་སོ་སོའི་སེམས་ནང་ལོགས་ལ་སྤོབས་པ་སླེབས་ཀྱི་འདུག་ག། ཡང་སང་ཉིན་རེས་གཟའ་པ་སངས་ཉིན་ལ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཆོ་འཕྲུལ་དུས་ཆེན་ཉིན་མོར་སྐྱེས་རབས་ཀྱི་གསུང་ཆོས་བཀའ་དྲིན་སྩལ་གཏན་འཁེལ་འདུག། དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱར་གཞིགས་ན། སང་ཉིན་བོད་ཟླ་དང་པོའི་ཚེས་པ་15་ཆོ་འཕྲུལ་དུས་ཆེན་ཉིན་མོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱེས་རབས་ཀྱི་གསུང་ཆོས་བཀའ་དྲིན་སྩལ་རྒྱུའི་མཛད་འཆར་འདུག། ཨ་རིའི་སྲིད་གཞུང་ནས་བོད་ཐོག་འཛིན་པའི་སྲིད་བྱུས་རང་སོར་གནས་ཡོད་སྐོར་འཁོད་པའི་ཕྱག་བྲིས་ཤིག་འབྱོར་ཡོད་པ། དཔལ་ལྡན་སྲིད་སྐྱོང་མཆོག་གིས་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ལྷན་ཚོགས་ཐེངས་12་པའི་དབུ་འབྱེད་མཛད་སྒོར་གསུངས་ཡོད་པ་རེད། དེ་ཡང་ད་རིང་ཕྱི་ཚེས་13་རེས་གཟའ་ཕུར་བུའི་ཉིན་དཔལ་ལྡན་བཀའ་ཤག་གི་ཚོགས་ཁང་ནང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་ལ་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ལྷན་ཚོགས་ཐེངས་12་པ་དེ་དབུ་འཛུགས་གནང་ཡོད་པ་དང་། ལྷན་ཚོགས་དེའི་དབུ་འབྱེད་མཛད་སྒོར་དཔལ་ལྡན་སྲིད་སྐྱོང་མཆོག་གིས་བར་ལམ་ཨ་རིའི་སྲིད་གཞུང་ནས་ཕྱིའི་རྒྱལ་ཁབ་ཁག་ཏུ་སྦྱོར་སྤྲོད་གནང་བཞིན་པའི་རོགས་དངུལ་ཁག་མཚམས་འཇོག་དང་འབྲེལ། ཉེ་ལམ་ཨ་རིའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མར་ཀོ་རུ་པིའོ་མཆོག་ལ་ཕྱག་བྲིས་ཤིག་ཕུལ་ཡོད་པ་དེའི་ཡིག་ལན་དུ། ཨ་རིའི་སྲིད་གཞུང་ནས་བོད་ཐོག་འཛིན་པའི་སྲིད་བྱུས་རང་སོར་གནས་ཡོད་པ་དང་། རོགས་དངུལ་ཐད་བསྐྱར་ཞིབ་འགྲོ་མུས་ཡིན་སྐོར་གསལ་ཡོད་པ་འགྲེལ་བརྗོད་དང་འབྲེལ། དཔལ་ལྡན་བཀའ་ཤག་ནས་ཨ་རིའི་རོགས་དངུལ་བསྐྱར་གསོ་ཐད་འབད་འབུངས་མུ་མཐུད་གནང་བཞིན་ཡོད་ལ། རེ་བ་ཡང་ཡོད་སྐོར་གསུངས་ཡོད་པ་རེད། ཁ་སང་ངས་གཉིས་པའི་27་ལ་མར་ཀོ་རུ་པིའོ་ལ་ཕྱག་བྲིས་ཤིག་ཕུལ་བ་ཡིན། ད་ལྟ་ང་ཚོའི་གནས་སྟངས་འདི་དང་འབྲེལ་བའི་ཐོག་ནས་ཕྱི་སྲིད་བློན་ཆེན་ལ་ཕྱག་བྲིས་ཤིག་ཕུལ། དེ་དང་མཉམ་དུ་ད་ལྟ་USAID་གི་ Acting Director Peter Marocco ཟེར་ཡ་ཅིག་ཡོད་རེད། ཁོ་རང་གཉིས་ཀ་ལ་ཡ་གཉིས་པའི་27་ལ་ཕྱག་བྲིས་རེ་རེ་རེ་ཕུལ་ཡིན། ཁ་སང་གསུམ་བཅུ་དུས་དྲན་ཉིན་མོ་དེ་མར་ཀོ་རུ་པིའོ་གི་ལན་ཅིག་འབྱོར་སོང་། ཕལ་ཆེར་གཅིག་བྱས་ན་ཨ་རིའི་གི་ཕྱི་སྲིད་བློན་ཆེན་གཅིག་གིས་སྲིད་སྐྱོང་གི་གོ་གནས་དང་མིང་གནས་ཀྱི་སྒང་ལ་ཡང་ཨ་ནི་ངོས་འཛིན་ཡོད་པའི་ཐོག་ནས་ཡི་གེ་བཏང་ཡ་འདི་ཐེངས་མ་དང་པོ་འདྲ་ཞིག་ཆགས་ཀྱི་མེད་འགྲོ་བསམ་བསམ་འདྲ་ཞིག་དང་ཡིན་དང་མིན་བརྟན་པོ་ཅིག་ཞུ་ཐུབ་ཀྱི་མི་འདུག། ད་ག་རང་གིས་ཨ་ལས་དངུལ་རག་དང་མ་རག་གནས་ཚུལ་གཅིག་རེད་དེ། ད་ག་རང་གིས་ཡང་ངོས་འཛིན་བྱེད་སྟངས་གཅིག། གཞན་པ་མང་པོ་ཅིག་གིས་ཡི་གེ་ལན་རྒྱབ་ཀྱི་ཡོད་མ་རེད། ལན་བརྒྱབ་པ་ཡིན་ན་ཡང་དེ་གོ་གནས་དང་དེ་ཚོ་བེད་སྤྱོད་གཏོང་སྟངས་དང་དེ་ཚོ་ད་ནི་དེ་སྲིད་སྐྱོང་སྤེན་པ་ཚེ་རིང་བྱས། Central Tibetan Administration Dharamsala Dear སྲིད་སྐྱོང་བྱས། ཁོ་རང་གི་བར་ལ་གསལ་རྒྱབ་བྱས། ད་དོན་དག་སྙིང་པོ་འདྲ་བོ་དེ་དེ་ནང་ལ་ཨ་མི་རི་ཀའི་གི་བོད་དོན་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་མེད་ཟེར་ཡ་དེ་རེད། ཡིན་ནའི་རོགས་སྐྱོར་སྒང་ལ་ད་ལྟ་བསྐྱར་ཞིབ་ཀྱི་རིམ་པ་ཅིག་འགྲོ་བསྡད་ཀྱི་ཡོད་པ་གཅིག་ཨ་ནི་ད་དེ་བོད་མིའི་སྒྲིག་འཛུགས་ཆ་བཞག་གི་ཡིན་ན། ཟླ་ཉིན་ཕྱི་ཟླ་10པ་ནས་བྱས་ནས། ད་འདི་སྔོན་ལ་ཡང་དཔལ་འབྱོར་ལས་ཁུངས་ཀྱི་སཱཌ་དེ་སྤྱི་ཚོགས་ཡར་རྒྱས་ཐེབས་རྩ་བརྒྱུད་ནས་དངུལ་ཅིག་ལེན་བསྡད་ཀྱི་ཡོད་རེད། དེ་པ་རའིམ་རེ་སི་པི་ཡེན་ཊི་གི་ངོ་བོ་ཐོག་ནས་ཡིན་ནའི་རེད། ཨ་ནི་སབ་རེ་སི་པི་ཡེན་ཊི་ངོ་བོ་ཐོག་ནས་ཡིན་ནའི་ལེན་བསྡད་ཀྱི་ཡོད་རེད། ན་ནིང་ནས་བྱས་ནས་བོད་མིའི་སྒྲིག་འཛུགས་ཀྱིས་ད་འབད་བརྩོན་བྱས་ཏེ་ག་རེ་རེད་ཟེར་ན། ཨ་མི་རི་ཀ་གཞུང་ནས་རོགས་དངུལ་དེ་གས་དེ་ང་ཚོ་འཛུགས་སྐྲུན་གྱི་ཆེད་དུ་དངུལ་སྐར་མ་གཅིག་གནང་གི་ཡོད་མ་རེད། དེ་གནང་གི་མེད་པའི་རྒྱུ་མཚན་ལ་བརྟེན་ད་འཛུགས་སྐྲུན་ལ་གནང་གི་མེད་པ་ཡིན་ན་ང་ཚོ་རྒྱུན་གྲོན་ལ་ཕན་པ་ཁྱེད་རང་ཚོས་རོགས་བྱེད་དགོས་ཀྱི་འདུག་ཟེར་དུས་ཨ་ནི་ལས་གཞི་དང་སྦྱར་བྱས། ཨ་ནི་ལས་གཞིའི་ནང་ལོགས་ལ་ཡང་ཅིག་རྒྱུན་གྲོན་དང་འབྲེལ་བའི་གི་ད་ཕོགས་དང་དེ་ཚོ་ཕྲན་ག་བཏང་ཡག་གི་ལས་ཅིག་གི་འགོ་ཅིག་བཙུགས་ཡོད་རེད། ད་འདི་གས་ཚང་མ་ལ་ལས་དོ་ཕོག་འགྲོ་གི་ཡོད་རེད་པ། འདུག་བྱས་ནི་རེད། དེ་དུས་ད་དངུལ་འབོར་འདི་ཁྱོན་ཡོངས་ནས་གནས་སྟངས་འདི་བྱས། ད་ད་ལྟའི་ཆ་ལ་ཨ་མི་རི་ཀ་གཞུང་ལ་ཡང་བསྐྱར་གསོ་ཡོང་ཡག་གི་འབད་བརྩོན་འདི་ང་ཚོ་ཆ་ཚང་ཞིག་བྱེད་བསྡད་ཀྱི་ཡོད། ཨ་ནི་རེ་བ་ཡང་ཏོག་ཙམ་རྒྱབ་ཀྱི་ཡོད། དེ་ཁོ་རྒྱུ་མཚན་དེ་ཨ་མི་རི་ཀའི་རོགས་དངུལ་སྤྲད་ས་དེ་ག་དེ་ཨ་མི་རི་ཀའི་ཁེ་ཕན་དང་འབྲེལ་དགོས་ཀྱི་ཡོད་ཟེར་ནས་གསུང་གི་ཡོད་རེད་པ། ཨ་མི་རི་ཀ་སྟོབས་ཆེར་དཔལ་འབྱོར་གྱི་ཐོག་ནས་ཡིན་ནའི་རེད། རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཐོག་ནས་ཡིན་ནའི་རེད། གང་ལྟར་བདེ་འཇགས་ཀྱི་ཐོག་ནས་ཡིན་ནའི་རེད། ད་གང་ལྟར་མང་པོ་ཅིག་གི་ཐོག་ནས་ཨ་མི་རི་ཀ་ལ་ཕན་ཐོགས་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ལ་ཡ་ཨ་མི་རི་ཀའི་རོགས་དངུལ་སྤྲད་བསྡད་ཡ་དེ་གས་དེ་ཚང་མ་ཨ་མི་རི་ཀ་ཁེ་ཕན་ལ་འགྲོ་གི་ཡོད་པ་དེ་ང་ཚོའི་འགྲེལ་བཤད་རྒྱུན་ལྡན་ནས་རྒྱབ་བསྡད་ཀྱི་ཡོད་རེད་ལ། ལྷག་པར་དུ་ད་རིང་དེ་ཕྱི་སྲིད་ལས་ཁུངས་རང་ནས་ཨ་མི་རི་ཀ་ཕྱི་སྲིད་ལས་ཁུངས་རང་ནས་ད་ལྟ་ལས་བྱེད་རྒན་པ་ཅིག་ཨ་ནི་ལོ་གསར་གྱི་འཚམས་འདྲི་དེ་ནང་ལོགས་ལ་ཁོ་རང་ད་ག་རང་ལབ་ཡོད། བོད་པ་ལ་རོགས་པ་བྱེད་ཡ་དེ་ཨ་མི་རི་ཀའི་ཁེ་ཕན་དང་འབྲེལ་བསྡད་ཡོད་ཟེར་ནས་དེ་ཁོ་རང་ཚོ་ངོས་ལེན་བྱེད་ཀྱི་ཡོད་དུས་ཨ་ནི་ང་ཚོའི་རྩོད་པ་རྒྱབ་ལས་སླ་རུ་འགྲོ་གི་རེད་པ། ད་རེ་བ་འདྲ་བོ་དེ་འདུག་སེ་རྒྱབ་དོན་ཡིན་ནའི་དུས་རྒྱུན་དུ་ནས་ཞུ་གི་ཡོད་པ་ནང་བཞིན་བྱས་ནས་ཡིན་ཤག་བྱས་ནས་བསྡད་ཡ་རྩ་བ་ཉིད་ནས་ཡོད་མ་རེད་ད། བྱས་ཙང་ང་ཚོ་མུ་མཐུད་ནས་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། དེའི་ཆེད་དུ་ད་ཨ་རིའི་དོན་གཅོད་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། ཨ་ནི་བོད་ཀྱི་ཐེབས་རྩ་གིས་ཁོ་ཚོ་མཉམ་དུ་བྱས་བྱས་ད་ལྟ་ཝ་ཤིང་ཊོན་ལ་ཡང་ཕར་ཚུར་རྒྱུག་དགོས་ཡ། མར་ཁོ་རུ་བི་ཡོ་ལས་ཁུངས་ལ་སྙོབ་དགོས་ཡ། ཕྱི་སྲིད་ལས་ཁུངས་ཐད་ཀར་སྙོབ་དགོས་ཡ། ཨ་ནི་གཞན་པ་གི་བརྒྱུད་ནས་སྙོབ་དགོས་ཡ། ག་ཚོད་ད་ཐབས་ཤེས་གང་ཡོད་ཅི་ཡོད་འདྲ་བོ་ཅིག་བྱས་བྱས་ད་ལྟའི་གནས་སྟངས་དེ་དེ་འདྲ་འདྲ་བོ་ཅིག་ཡིན་ཟེར་ནས་ཞུ་ཡ་གཅིག་དེ་རེད། གཞན་ཡང་ལྷན་ཚོགས་ཀྱི་དབུ་འབྱེད་མཛད་སྒོར་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས། བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ལྷག་རྡོར་ལགས་དང་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ། ཤེས་རིག་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས་དང་ཤེས་ཡོན་ལྷན་ཚོགས་ཀྱི་འགན་འཛིན་བསྟན་འཛིན་པད་མ་ལགས་དང་ནང་བཞིན་སློབ་སྡེ་ཁག་བཞིའི་སྐུ་ཚབ་བཅས་ཕེབས་ཞུགས་གནང་ཡོད་པ་རེད། བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་ལྷན་ཚོགས་ཐེངས་12པ་འདིའི་ཐོག་གཙོ་བོར་གཞི་རིམ་སློབ་གྲྭའི་འཛིན་རིམ་བཞི་པ་ནས་བརྒྱད་པ་བར་གྱི་ཀམ་པུ་ཊར་སློབ་ཚན་གྱི་བསླབ་གཞིའི་རྩ་འཛིན་གཏན་འབེབས་གནང་རྒྱུ་དང་། གཞི་རིམ་བར་མའི་སྤྱི་ཚོགས་ཚན་རིག་སློབ་ཚན་དེ་བཞིན་བོད་ཀྱི་སྐད་ཡིག་ཐོག་ལ་སློབ་ཁྲིད་གནང་བཞིན་པའི་སློབ་གྲྭ་ཁག་གི་ཉམས་མྱོང་དང་དཀའ་ངལ་ལ་གདོང་ལེན་ཇི་ལྟར་གནང་བའི་སྐོར། བཙན་བྱོལ་རང་དབང་ལུང་པར་ནང་ཡོད་པའི་བོད་མི་སྤྱི་སྒེར་ཡོངས་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་པ་མི་ཉམས་རྒྱུན་འཛིན་ཐད་ལས་འཆར་གང་དང་གང་སྤེལ་དགོས་པ་སོགས་གྲོས་གཞི་གཙོ་བོ་དགུའི་ཐོག་ལ་བཀའ་བསྡུར་དང་དེ་འབྲེལ་གཏན་འབེབས་གནང་གི་ཡོད་པ་རེད་འདུག། ད་འདི་ནང་ལོགས་ནས་གལ་ཆེན་པོ་གཅིག་འདི་ད་ང་ཚོ་སློབ་གྲྭ་ཁག་ནང་ལོགས་ལ་འཛིན་གྲྭ་བཞི་པ་ནས་བརྒྱད་པ་བར་དུ་ང་ཚོ་གློག་ཀླད་འདྲ་བོ་འདི་འདྲ་སློབ་ཚན་ཁྲིད་གནང་གི་ཡོད་རེད་བ། ད་ཡིན་ནའི་འདི་བསླབ་གཞི་རྩ་འཛིན་འདི་ད་ང་ཚོ་སྔོན་མ་2010་དེ་འདྲ་ལ་གཏན་འབེབས་གནང་བཞག་ཡོད་ཅིག་རེད། ད་དཔེ་རྙིང་པ་ཆགས་རེད་བ། ལོ་14་ལྷག་འགྲོ་ཚར་རྒྱུ་ཡིན་དུས་སྐབས་སུ་ད་ང་ཚོ་འདས་པའི་གི་ལོ་ནང་ལོགས་ལ་དེ་འདྲའི་གི་ཡང་ང་ཚོ་ཚོགས་ཆུང་ཅིག་བཙུགས་བྱས་ནས་དེ་བསླབ་གཞི་རྩ་འཛིན་དེ་བསྐྱར་ཞིབ་བྱས་ཡོད་རེད། དེ་བསྐྱར་ཞིབ་བྱས་པ་དེ་ང་ཚོ་ད་རིང་ལྷན་ཚོགས་ལ་སྙན་སེང་ཞུས་བྱས་ནས་གཏན་འབེབས་བྱེད་ཀྱི་རེད། ད་འདི་དང་འདི་འདྲ་བའི་གི་ད་ང་ཚོ་བོད་ནང་ལོགས་ཀྱི་ད་ཞུ་མི་དགོས་རེད་བ། བོད་ནང་ལོགས་ཀྱི་ད་བོད་ཀྱི་སྐད་ཡིག་གི་དང་རིག་གཞུང་རྩ་མེད་བཏང་ཡག་གི་སྲིད་བྱུས་འདྲ་མིན་ཅིག་ད་ང་ཚོ་ཚང་མས་མཁྱེན་གྱི་ཡོད་རེད་བ། ད་ཡིན་ནའི་ང་ཚོ་ཕར་ཕྱོགས་ཕྱོགས་ལ་སྐྱོན་བརྗོད་བྱེད་བསྡད་པ་ཙམ་མ་ཡིན་པ་ང་རང་ཚོ་རང་དབང་ལུང་པ་ན་ཡོད་མཁན་གྱི་བོད་མི་སྤྱི་སྒེར་སྒྲིག་འཛུགས་གང་འདྲ་ཡོད་རེད་བ། ང་ཚོ་མི་རེ་ངོ་རེ་ངོས་ནས་ཀྱི་ད་བོད་ཀྱི་སྐད་ཡིག་དང་རིག་གཞུང་ད་ཆོས་དེ་ཚོ་ཚང་མ་མི་ཉམས་རྒྱུན་འཛིན་བྱེད་ཡ་ངལ་མེད་སླར་གསོ་བྱེད་ཡ་ང་ཚོ་མི་རེ་ངོ་རེ་ངོས་ནས་ག་རེ་བྱེད་ཐུབ་ཡ་ཡོད་རེད་བ། མངོན་གསལ་དོད་པོ་དཔེ་རེད་བ། ད་འདི་ལ་ང་ཚོས་ཀྱི་ད་སྒྲིག་འཛུགས་ཀྱི་ངོས་ནས་རེད། སྒེར་ངོས་ནས་ག་རེ་ག་རེ་བྱེད་ཐུབ་ཀྱི་འདུག་བས། ད་འདི་ལ་ཡང་ང་ཚོ་དེ་ལ་གོ་བསྡུར་སྦྱང་བཤད་གནང་བྱས་ནས་དེ་ནས་གྲོས་ཆོད་རིམ་པ་ཅིག་ཕེབས་པ་ཡིན་ན་ཡང་དེ་ང་ཚོ་ཅིག་ཁ་གསལ་བ་སྒྲིག་འཛུགས་དང་སྒེར་ག་རེ་གི་ལག་ལེན་བསྟར་ཐུབ་ཡ་ཡང་དེ་འདྲའི་གི་རེ་བ་ཞུ་གི་ཡོད། དེ་ག་ནང་བཞིན་གྱི་ད་ང་འདི་ནང་ལོགས་ནས་ད་རེས་དམིགས་བསལ་ཅིག་ག་རེ་ཡོད་ཞུ་ལ་ད་ང་རང་ཚོ་ནམ་རྒྱུན་གྱི་སྤྱི་ཚོགས་ནང་ལོགས་ལ་མཐོང་གསལ་ཡོད་པ་དེ་ག་རེ་ད་ང་རང་ཚོ་བོད་པ་མིན་པའི་གི་རེད་བ། བོད་པ་མིན་པ་མང་པོ་ཅིག་གིས་ད་ཅིག་བོད་ཀྱི་སྐད་ཡིག་སྦྱང་གི་ཡོད་རེད། བོད་ཀྱི་སྐད་ཡིག་སྦྱང་དགོས་ཡ་དེ་གི་ཁོ་རང་ཚོ་གི་གཞི་རྩ་དེ་དམིགས་ཡུལ་དེ་ཨ་ནི་ད་བོད་ཀྱི་ནང་ཆོས་སྦྱང་ཡ་དང་བོད་ཀྱི་གསོ་བ་རིག་པ་སྦྱང་ཡ་རང་ལ་དེ་འདྲ་ག་སློབ་སྦྱོང་སྦྱོང་མཁན་དཔེ་མང་པོ་ཡོད་རེད་བ། ད་དེ་འདྲ་ཚོ་ང་ཚོས་ཀྱི་ངོས་འཛིན་བྱས་ཁོ་རང་ཚོ་དེ་འདྲའི་ཞུས་བྱས་ནས་ད་ང་ཚོ་གཏམ་བཤད་ལས་རིམ་གོ་སྒྲིག་ཞུ་གི་འདུག་བས། ཚོགས་འདུ་བགྲོ་གླེང་གོ་སྒྲིག་ཞུ་གི་འདུག་བས། དམིགས་ཡུལ་གཙོ་བོ་དེ་ཁོ་རང་ཚོ་ལ་ངོས་འཛིན་བྱས་ཕུལ་རེད་བ། ཨ་ནི་གལ་ཆེ་བ་དེ་ང་རང་ཚོ་གི་མི་རབས་གཞོན་པ་ཚོ་ལ་ང་ཚོའི་སློབ་ཕྲུག་དེ་ཚོ་ལ་སེམས་ཤུགས་སྤར་ཡ། རེད་བ། ཡང་གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་རྒྱ་གར་གྱི་རྒྱལ་ས་ལྡི་ལིར་མདོ་ཁམས་ཆུ་བཞི་སྒང་དྲུག་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུ་ཐེངས་52པའི་དབུ་འབྱེད་མཛད་སྒོར་བོད་མི་མང་སྤྱི་འཐུས་རྒྱུན་ལས་ཀྱི་སྐུ་ཚབ་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་སྐུ་མགྲོན་གཙོ་བོར་ཆེད་ཕེབས་ཀྱིས་མདོ་ཁམས་ཆུ་བཞི་སྒང་དྲུག་བསྟན་སྲུང་དང་བླངས་དམག་གི་དམག་སྤྱི་རྫ་ས་ཨ་འབྲུག་མགོན་པོ་བཀྲ་ཤིས་ལགས་ཀྱི་ལོ་རྒྱུས་དཔེ་དེབ་ཆུ་བཞི་སྒང་དྲུག་Four River Six Ranges་ཞེས་པའི་དཔེ་དེབ་དབུ་འབྱེད་གནང་འདུག། གཞན་ཡང་ཉིན་གསུམ་གྱི་ཚོགས་འདུ་འདིའི་དབུ་འབྱེད་མཛད་སྒོའི་ཐོག་ལ་བོད་མི་མང་སྤྱི་འཐུས་ཁག་ཅིག་དང་མདོ་ཁམས་ཆུ་བཞི་སྒང་དྲུག་ཚོགས་པའི་རྒྱུན་ལས་དང་ཚོགས་མི་རྣམ་པ་ལྷན་ཞུགས་གནང་འདུག། མཛད་སྒོའི་ཐོག་ལ་སྤྱི་འཐུས་བསྟན་འཛིན་འཇིགས་བྲལ་ལགས་ཀྱིས་མདོ་ཁམས་ཆུ་བཞི་སྒང་དྲུག་ནི་དགྲ་བོ་རྒྱ་ནག་དམར་གཞུང་གིས་བོད་ས་བཙན་བཟུང་སྐབས་དངོས་ཤུགས་བརྒྱུད་གསུམ་ནས་ཁ་གཏད་གཅོག་མཁན་གྱི་སྒྲིག་འཛུགས་གལ་ཆེན་ཞིག་དང་ལོ་རྒྱུས་རང་བཞིན་ལྡན་པའི་དམག་གི་སྒྲིག་འཛུགས་ཤིག་ཡིན་སྐོར་གསུངས་ཤིང་། མདོ་ཁམས་ཆུ་བཞི་སྒང་དྲུག་གི་སྒྲིག་འཛུགས་ནས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཚེ་སྲོག་བློས་བཏང་གིས་རྒྱ་ནག་དམར་གཞུང་ལ་ཁ་གཏད་བཅག་ཡོད་པ་དེ་བོད་མིའི་འཐབ་རྩོད་ཀྱི་ལོ་རྒྱུས་ཀྱི་ཆ་ཤས་གལ་ཆེན་ཞིག་ཡིན་སྐོར་གསལ་སྟོན་གནང་འདུག། ཐེངས་འདིར་མདོ་ཁམས་ཆུ་བཞི་སྒང་དྲུག་གི་ཚོགས་པའི་ངོས་ནས་བཙན་བྱོལ་བོད་མིའི་སློབ་ཕྲུག་ལ་ལས་འགན་དང་རྒན་གསོ་ཁང་གི་མི་རབས་རྒན་པ་རྣམས་ལ་འཚོ་སྣོན་དང་འཕྲོད་བསྟེན་མཐུན་རྐྱེན་སྦྱོར་སྤྲོད་བཅས་གནང་བའི་ཞབས་ཞུ་ལ་ཡི་རང་བསྔགས་བརྗོད་ཞུས་གནང་འདུག། ཡང་ཡོང་རྒྱུ་འདས་པའི་རེས་གཟའ་ཟླ་བ་སྟེ་ཕྱི་ཚེས་17ཉིན་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དབུ་འཛུགས་གནང་གི་ཡོད་པ་རེད། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ་དེ་བཞིན་ཕྱི་ཚེས་17ནས་31བར་ལས་ཉིན་གྲངས་13རིང་བསྐྱང་གི་ཡོད་པ་དང་། དེ་ཡང་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་མ་ལག་དང་བཅས་པའི་རྩིས་ལོ་2025-26ལོའི་སྔོན་རྩིས་ཐོག་ལ་བགྲོ་གླེང་དང་དེ་འབྲེལ་གཏན་འབེབས་གནང་གི་ཡོད་པ་རེད། Europe Stands with Tibet་ཞེས་ཡུ་རོབ་བོད་དང་མཉམ་དུ་ཡོད་ཅེས་པའི་འབོད་ཚིག་འོག་ནེ་ཐར་ལན་གྱི་གྲོང་ཁྱེར་ཧེག་ནང་དུ་ཡུ་རོབ་ཁུལ་གྱི་བོད་མི་དང་བོད་དོན་རྒྱབ་སྐྱོར་བ་3000ལྷག་ལྷན་འཛོམས་ཀྱིས་གཞི་རྒྱ་ཆེ་བའི་རྔམ་སྟོན་ཁྲོམ་སྐོར་གྱི་ལམ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་66པ་སྲུང་བརྩི་ཞུས་འདུག། རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་འདི་བཞིན་ནེ་ཐར་ལན་བོད་རིགས་ཚོགས་པ་གཙོས་པའི་ཡུ་རོབ་ནང་གི་བོད་རིགས་ཚོགས་པ་ཁག་དང་ནེ་ཐར་ལན་བོད་དོན་རྒྱབ་སྐྱོར་ཚོགས་པ། ཡུ་རོབ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། བོད་རང་བཙན་སློབ་ཕྲུག་ཚོགས་པ། དང་བླངས་བོད་དོན་ཞུ་གཏུག་ཚོགས་པ་བཅས་ནས་གོ་སྒྲིག་གནང་འདུག་ཅིང་། མཛད་སྒོའི་ཐོག་ལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་དང་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས། སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་དང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས། ནེ་ཐར་ལན་གྲོས་ཚོགས་འཐུས་མི་སྐུ་ཞབས་ཡཱན་པེ་ཏྲོ་ནོ་ཏི་ལགས་དང་གྲོས་ཚོགས་འཐུས་མི་སྐུ་ཞབས་ཨའི་ཟ་ཀ་ཧར་མན་ལགས་བཅས་ཕེབས་ཞུགས་ཀྱིས་གསུང་བཤད་གནང་འདུག། མ་ཟད་འདི་ལོའི་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཐོག་ལ་ཧོ་ལི་ཝུད་ཀྱི་གློག་བརྙན་འཁྲབ་སྟོན་པ་དང་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གནང་མཁན་སྐུ་ཞབས་རི་ཅར་གྷིར་ལགས་དང་ཨ་རིའི་རྒྱལ་ཡོངས་སིལ་སྤོལ་རྩེད་འགྲན་པ་ཟུར་པ་སྐུ་ཞབས་ཨེ་ནེ་སི་ཀན་ཌར་ཧྥི་རི་ཌམ་ལགས། ནེ་ཐར་ལན་གྱི་གྲོས་ཚོགས་འཐུས་མི་ཟུར་པ་ཨེ་རི་ཀ་ཏི་རིབ་སི་ཏེ་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་སོགས་ཀྱང་མཉམ་ཞུགས་གནང་འདུག། སྐབས་དེར་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་དེང་གི་ཆར་རྒྱ་ནག་ནི་ཡུ་རོབ་ཀྱི་ཞི་བདེ་དང་བདེ་འཇགས་ལ་ཉེན་ཁ་ཞིག་ཏུ་གྱུར་ཡོད་སྐོར་གསུངས་ཤིང་། ནམ་ཞིག་རྒྱ་ནག་ནང་དུ་བཟང་ཕྱོགས་ཀྱི་འགྱུར་བ་མ་འགྲོ་བར་དུ། རྒྱ་ནག་དེ་བཞིན་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འགན་འཁུར་ལྡན་པའི་ཆ་ཤས་ཤིག་ཏུ་འགྱུར་བའི་རེ་བ་མེད་ལ། ཡུ་རོབ་ལ་ཡང་རྒྱ་ནག་གིས་བཟོས་པའི་ཉེན་ཁ་ལས་གྲོལ་ཐབས་མེད་སྐོར་གསལ་སྟོན་གནང་འདུག། གཞན་ཡང་འདུ་འཛོམས་ཐོག་ལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་བོད་མིའི་སྒྲིག་འཛུགས་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞིའི་འོག་འཚེ་མེད་ཞི་བའི་ལམ་ནས་བོད་དོན་བདེན་མཐའ་གསལ་ཐབས་ཐོག་ལ་འབད་འབུངས་མུ་མཐུད་གནང་རྒྱུ་ཡིན་སྐོར་བསྐྱར་ནན་དང་སྦྲགས། ཡུ་རོབ་མཐུན་ཚོགས་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ལ་ཐུགས་ཁུར་ཡོང་བའི་རེ་སྐུལ་ཞུས་འདུག། ཡང་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་རི་ཅར་གྷིར་ལགས་ཀྱིས་རྒྱལ་སྤྱིའི་དབུ་ཁྲིད་ཁག་ནས་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བར་འགན་འཁུར་དུ་བཅུག་དགོས་པའི་ནན་བརྗོད་ཡང་གནང་འདུག། ཕྱོགས་མཚུངས་ཨ་རིའི་རྒྱལ་ཡོངས་སིལ་སྤོལ་རྩེད་འགྲན་པ་ཟུར་པ་སྐུ་ཞབས་ཨེ་ནེ་སི་ཀན་ཌར་ཧྥི་རི་ཌམ་ལགས་ཀྱིས་ཁོང་རང་ཉིད་ནས་བོད་དོན་ཐོག་ལ་མུ་མཐུད་ཞུ་གཏུག་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་འདུག། ལྷག་པར་དུ་འདུ་འཛོམས་ཐོག་ལ་ཡོད་པའི་ནེ་ཐར་ལན་གྱི་གྲོས་ཚོགས་འཐུས་མི་རྣམ་གཉིས་ནས་རྒྱ་ནག་གཞུང་གིས་བོད་ནང་ལག་བསྟར་བྱེད་བཞིན་པའི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་སྐྱོན་བརྗོད་ཤུགས་ཆེ་གནང་སྟེ། བོད་དང་བོད་མིར་གདུང་སེམས་མཉམ་སྐྱེད་ཡོད་པ་ཡང་གསུངས་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ།